སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོ་བློ་བདེ་པོ་བྱེད་དགོས་པའི་བཀའ་སློབ་ཕེབས་པ། རྒྱ་གར་རང་བཙན་ཐོབ་པའི་ཉིན་མོར་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་འཚམས་འདྲི་གནང་འདུག། ཀ་རྡོར་སྒང་གསུམ་གྱི་བོད་མི་ཐུན་མོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་བ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2145བོད་ཟླ་བདུན་པའི་ཚེས་6དང་ཕྱི་ལོ་2018ཟླ་བ་8པའི་ཚེས་16གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་མཛད་པ་དང་བོད་མི་ཚོ་བློ་བདེ་པོའི་ངང་བསྡད་དགོས་པའི་བཀའ་སློབ་ཕེབས་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ཟླ་བ་གཅིག་ལྷག་རིང་རྒྱ་གར་བྱང་ཕྱོགས་ལ་དྭགས་ཁུལ་དང་དེ་བཞིན་ལྷོ་ཕྱོགས་ཀྱི་གོ་བ་མངའ་སྡེ། ཀར་ནཱ་ཊ་ཀ་མངའ་སྡེ་བཅས་སུ་མཛད་འཕྲིན་རྒྱ་ཆེར་བསྐྱངས་ཏེ་ཕྱི་ཟླ་8པའི་ཚེས་14ཉིན་རྒྱ་གར་རྒྱལ་ས་ལྡི་ལི་ནས་མཁའ་ལམ་བརྒྱུད་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་པ་རེད། བཞུགས་སྒར་གྱི་ག་གལ་གནམ་ཐང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསར་འགོད་པ་ཚོར་ཐེངས་འདིའི་ཟླ་བ་གཅིག་ལྷག་རིང་གི་ཆིབས་བསྒྱུར་མཛད་འཕྲིན་མང་དྲགས་པའི་རྐྱེན་གྱིས་སྐུ་ཐང་ཕྲན་བུ་བསྙེལ་བར་བཀའ་གནང་ཞིང་། འོན་ཀྱང་ཐེངས་འདིའི་ཆིབས་བསྒྱུར་གྱི་ཐོག་ནས་གཞན་ལ་ཕན་ཐོགས་གང་འཚམ་བྱུང་བར་བཀའ་གནང་ཡོད་ལ། ད་ཆ་རྡ་རམ་ས་ལར་སྐུ་ལྷོད་བཞུགས་གནང་རྒྱུ་ཡིན་པས་བོད་ཕྱི་ནང་དུ་ཡོད་པའི་བོད་མི་ཚོ་བློ་བདེ་པོར་སྡོད་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། དེར་ཏོག་ཙམ་ཐག་རིང་པོ་ཐག་རིང་པོ་བཟོ་རེད། ཡུན་རིང་པོ་བྱས་བྱས། ཨ་ནི་ནོར་འཁྲུལ་གཅིག་དེ་ཁ་སང་དང་པོ་ལ་དྭགས་ལ་ཕྱིན། ཡི་གེ་ས་མཐོ་པོ་རེད་བ། ཨ་ནི་དེ་ནས་མར་ཡི་གེ་ཡུན་རིང་པོ་ཅིག་བསྡད། ཨ་ནི་ཡར་རང་ལ་ཡར་ནུབ་ར་ལ་ཕྱིན། ཟངས་དཀར་ལ་ཕྱིན། དེའི་གཞུག་གུ་དཀར་དཀྱིལ་ལ་ཕྱིན་བྱས་ཏོག་ཙམ་མང་དྲགས་ཤག་བྱས་སོང་། ད་ལོ་83སླེབས་པའི་གཟུགས་པོ་འདི་གི་ཏོག་ཙམ་ཚོད་ཟིན་ཨ་ཟེར་ག་དེ་འདྲ་ཟེར་གི་གཟུགས་པོ་འདི་གི་ཤེས་སོང་། བྱས་ཙང་བྱས་མ་ཙང་ཡག་ཐག་ཆོད་བྱུང་ཤེས་སོང་། ཨ་ནི་ངས་ནམ་རྒྱུན་རྟག་པར་ཞིག་སྨོན་ལམ་རྒྱབ་བསྡད་ཀྱི་ཡོད་རེད། གཅིག་བསྟན་པ་དང་འགྲོ་བ་ལ་ཕན་པ་བྱུང་ན། ག་ལ་གང་འཚམ་གྱི་ཕན་ཐོགས་བྱུང་སོང་ཤེས་སོང་ཨ། རླུང་འཕྲིན་འདི་བརྒྱུད་ནས་ང་ཚོ་བོད་ཕྱི་ནང་གི་མི་མང་ཚོ་བློ་བདེ་པོ་ཞིག་སྡོད་རོགས་གྱིས་ཤེས་སོང་ཨ། འོ་ད་ང་ཡར་རྡ་རམ་ས་ལ་འབྱོར་ནས་དཔེ་ངལ་གསོ་ཡག་པོ་ཞིག་རྒྱབ་བསམ་བསྡད་ཡོད་ཤེས་སོང་ཨ། དགའ་ལྡན་ཕོ་བྲང་ཡིག་ཚང་གི་དྲ་རྒྱའི་ཐོག་གནས་ཚུལ་བཀོད་པར་གཞིགས་ན། ཕྱི་ཟླ་9པའི་ཚེས་4ནས་7བར་ཉིན་གྲངས་བཞིའི་རིང་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ལྷོ་ཤར་ཨེ་ཤ་ཡ་ནས་བཅར་མཁན་གྱི་དད་ལྡན་གཙོ་བོར་གྱུར་པ་རྣམས་ལ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་མཛད་པའི་དབུ་མ་རྩ་བའི་གསུང་ཆོས་འཕྲོ་སྐྱོང་མཛད་རྒྱུ་དང་། དེ་ནས་ཕྱི་ཟླ་9པའི་ཟླ་དཀྱིལ་ཙམ་ནས་ཡུ་རོབ་ཡུལ་གྲུ་སུའེ་ཏན་དང་ནེ་ཐར་ལེནྜ། འཇར་མ་ནི་དང་སུའུ་ཙེར་ལན་བཅས་སུ་ཆིབས་བསྒྱུར་ཞབས་སོར་འཁོད་གནང་མཛད་རྒྱུ་ཡིན་འདུག། ཕྱི་ཟླ་8པའི་ཚེས་15ནི་རྒྱ་གར་གྱི་རང་བཙན་ཐོབ་པའི་ཉིན་མོ་ཡིན་ཞིང་། རྒྱ་གར་རང་བཙན་ཐོབ་སྟེ་ལོ་ངོ་72འཁོར་བའི་ཉིན་མོར་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གིས་རྒྱ་གར་གཞུང་མང་གཉིས་ལ་འཚམས་འདྲི་དང་སྦྲགས་དུས་དྲན་སྲུང་བརྩི་ཞུས་གནང་ཐོག། སྲིད་སྐྱོང་གིས་བོད་དང་བོད་མི་ཚོར་བཀའ་དྲིན་ཆེ་བ་རྒྱ་གར་ལས་ལྷག་པའི་ཡུལ་གྲུ་གཞན་སུ་ཡང་མེད་པས། ད་རེས་ཀྱི་གོ་སྐབས་འདི་བརྒྱུད་ནས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། མུ་མཐུད་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་གནང་འདུག། གནས་ཚུལ་རྒྱས་པ་རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། དེ་རིང་རྒྱ་གར་གྱི་རང་བཙན་ཉིན་མོ་ལ་ནི་རྒྱ་གར་གཞུང་མང་གཉིས་ལ་ཨ་ནི་བོད་མི་སྒྲིག་འཛུགས་ནས་ཨ་ནི་འཚམས་འདྲི་ཞུ་གི་ཡོད། གཞི་རྩའི་ད་རྒྱ་གར་རང་བཙན་ཐོབ་ནས་ད་ལོ་70དོན་གྲངས་ནང་ལ་དཔལ་འབྱོར་ཐོག་ནས་ཡིན་པ་ཡིན་ནའི་འཛམ་གླིང་ནས་ད་ཨང་ཀི་ལྔ་པ་ཆགས་བསྡད་ཡོད་རེད། ཡི་གེ་འབྲི་ཀློག་ཐོག་ནས་ཡིན་པ་ཡིན་ནའི་ཡང་སྔོན་མ་ཡིན་ན་14%བརྩི་དགོས་རེད། ད་ལྟའི་ཆ་ལ་74%བྱས་ཡོད་དུས་སྒང་ལ་ཧ་ལམ་ཐེར་འབུམ་1ལྷག་ཡི་གེ་འབྲི་ཀློག་གནང་ཐུབ་མཁན་ཆགས་བསྡད་ཡོད་རེད། ད་ག་ནང་བཞིན་འཛམ་གླིང་ནས་ཆབ་སྲིད་ཐོག་ནས་ཡིན་པ་ཡིན་ནའི་ཡང་སྟོབས་ཤུགས་ཆེ་ཤོས་རྒྱལ་ཁབ་ནང་ཚུད་པ་འདི་ད་ལོ་70ནང་ལ་ཨ་ནི་ཧ་ལས་པའི་གི་གྲུབ་འབྲས་ཆེན་པོ་རེད་བསམ་གྱི་འདུག། དེ་སོང་ཙང་ཨ་ནི་རྒྱ་གར་གཞུང་མང་ཡོངས་ལ་ཨ་ནི་ད་རིང་རང་བཙན་ཉིན་མོ་ལ་འཚམས་འདྲི་ཞུས་པ་དང་སྦྲགས། ཨ་ནི་ད་བོད་མི་དང་བོད་དོན་ཆེད་དུ་རྒྱ་གར་གཞུང་མང་གཉིས་ལས་བཀའ་དྲིན་ཆེ་བ་འཛམ་གླིང་འདི་ན་ལུང་པ་གཞན་དག་ཡོད་མ་རེད། འདི་སོང་ཙང་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་འདི་ཡིན། གཞན་ཡང་སྲིད་སྐྱོང་མཆོག་ནས་རྒྱ་གར་གྱི་ནཱ་ལེནྡྲའི་ལྟ་གྲུབ་རྒྱ་གར་ནང་བསྐྱར་གསོ་ཡོང་བར་བོད་མི་ཚོས་ཐུགས་སྣང་གནང་དགོས་ལུགས་ཀྱི་སྐོར་ཡང་འབོད་སྐུལ་གནང་གི་འདུག། གོང་ས་མཆོག་ནས་ག་དུས་ཡིན་ནའི་ཡང་ཨ་ནི་རྒྱ་གར་གྱི་ནཱ་ལེནྡྲ་གི་ལྟ་གྲུབ་དེ་ཨ་ནི་རྒྱ་གར་ནང་ལ་བསྐྱར་གསོ་བྱེད་དགོས་པ་ཤིན་ཏུ་གལ་ཆེན་པོ་འདུག་ཞེས་དུས་རྟག་ཏུ་གསུང་གི་ཡོད་དུས་སྐབས་ལ། ཨ་ནི་ང་ཚོའི་སྔོན་མ་ནཱ་ལེནྡྲ་ཆེན་མོ་གི་ལྟ་གྲུབ་ག་ ག་རེ་ཡོད་པ་འདི་ཨ་ནི་བོད་ནང་ལ་ཨ་ནི་མི་ཉམས་གོང་འཕེལ་བྱས་བྱས་ད་ལོ་སྟོང་ཕྲག་རིང་ག་ལ་ང་ཚོས་གནས་ཐུབ་ཡོད་རེད་བ། འདི་རྒྱ་གར་ལ་དར་སྤེལ་བྱས་ཏེ་ཤིན་ཏུ་གལ་ཆེན་པོ་ཞིག་རེད། འདི་སྒང་ལ་བོད་མི་ཚང་མས་ཐུགས་སྣང་གནང་རོགས་གནང་ཞེས་ཞུ་ཡིན་ལགས། རྒྱ་གར་འཕགས་པའི་ཡུལ་ནི་ཆོས་དང་རིག་གཞུང་གཏིང་ཟབ་ཡོད་པ་དང་། འཛམ་གླིང་དུ་ལོ་རྒྱུས་རིང་ཤོས་གྲས་ཀྱི་རྒྱལ་ཁབ་ཧ་ཅང་གི་རྒྱ་ཆེན་པོ་ཟིག་ཡིན་ན་ཡང་། བར་སྐབས་དབྱིན་ཇིའི་རྒྱལ་ཁབ་ཀྱི་མི་སེར་སྤེལ་ཡུལ་དུ་ལོ་བརྒྱ་ཕྲག་ཁ་ཤས་ཀྱི་རིང་བསྐྱུར་ཡོད་མོད། སྤྱི་ལོ་1947་ལོར་རྒྱ་གར་དབྱིན་ཇིའི་མངའ་ཁོངས་ནས་ཐོན་ཏེ་རང་བཙན་གཙང་མའི་རྒྱལ་ཁབ་ཟིག་ཏུ་གྱུར་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་འོད་ཟེར་གཉིས་ཀ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་8པའི་ཚེས་13ཉིན་རྒྱ་གར་ལྷོ་ཕྱོགས་སུ་ཆགས་པའི་༸གོང་ས་ཏཱ་ལའི་བླ་མའི་མཐོ་སློབ་ཀྱི་དགེ་ལས་རྣམས་ལ་བཀའ་སློབ་སྩལ་སྐབས། འཚེ་བ་མེད་པའི་འཐབ་རྩོད་ཀྱི་རང་བཞིན་འདི་ནི་བོད་མིའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་ཡིན་པ་དེ་དུས་ནམ་ཡང་འདོར་རྒྱུ་མེད་པ་དང་། རྒྱ་ནག་གི་འགོ་ཁྲིད་ཚོའི་ཁྲོད་བོད་མི་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐོག་འཛིན་པའི་མཁྲེགས་བཟུང་གི་སྲིད་བྱུས་ལ་འགྱུར་བ་གཏོང་དགོས་པའི་བསམ་ཚུལ་སླེབས་བཞིན་པ། བོད་ཀྱི་སྐད་ཡིག་ཧ་ཅང་ཕྱུག་པོ་ཡོད་པ་དེ་མི་ཉམས་རྒྱུན་འཛིན་བྱེད་དགོས་སྐོར་སོགས་ཀྱི་བཀའ་སློབ་ཕེབས་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་གར་ལྷོ་ཕྱོགས་ཀྱི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་ཟུར་འདོན་ཕྱོགས་སྒྲིག་གནང་པ་དེ་གཟིགས་རོགས་གནང་། ད་ངས་ངོ་ཤེས་པ་དེ་འདྲའི་ངོ་ཤེས་པ་ཟེར་བ་རེད། བོད་ནས་ཡོང་མཁན་དེ་འདྲ་ང་ཐུག་མྱོང་། ལས་བྱེད་པ་རེད། སྙིང་རྗེ། ང་དེ་འདྲ་ཟེར་གྱི་འདུག་ད་རྒྱལ་བ་རིན་པོ་ཆེ་བཞུགས་པའི་རིང་དེ་ང་ཚོ་འཚེ་བ་མེད་པའི་ལམ་ལ་ཡ་མ་ཕྱིན་འགྲིག་གི་མ་རེད། ནམ་ཞིག་རྒྱལ་བ་རིན་པོ་ཆེ་མ་བཞུགས་པའི་མཚམས་ཤིག་སླེབས་སོང་ན་ཨ་ནི་ང་རང་ཚོ་བསམ་བློ་བཏང་དགོས་རེད། དེ་འདྲ་རྒྱུན་དུ་བསམ་བློ་མ་གཏོང་ཟེར་གྱི་ལབ་ཡིན། ང་ཡོད་ནའི་མེད་ནའི་ང་ཚོ་འཚེ་བ་མེད་པའི་ལྟ་སྤྱོད་དེ་ང་ཚོ་བོད་པའི་ཐུན་མོང་མ་ཡིན་པ་ཆགས་བསྡད་པ་རེད། འདི་ང་ཚོ་ནམ་ཡང་བརྗེད་ཀྱི་ཡོད་མ་རེད་ད། ངས་དེ་འདྲ་ལབ་ཡིན། ཤོང་བ་དེ་འདྲ་ཟེར་གྱི་འདུག་བ། བོད་ནང་རྒྱ་མིའི་བཙན་འཛུལ་གྱིས་ད་བར་མི་ལོ་70་ཙམ་གྱི་རིང་བོད་མི་རྣམས་ལ་མནར་གཅོད་ཀྱི་དཀའ་ངལ་འདྲ་མིན་སྣ་ཚོགས་འཕྲད་ཡོད་ན་ཡང་། ད་དུང་རྒྱ་གཞུང་གི་དཔོན་རིགས་ཚོས་བོད་མིའི་ངོ་བོ་མཚོན་པའི་དམིགས་བསལ་ཁྱད་ཆོས་ཡོད་པ་དེ་དག་རྩ་མེད་བཟོ་རྒྱུའི་ཐབས་ལམ་འདྲ་མིན་སྣ་ཚོགས་སྤྱད་ཡོད་ན་ཡང་། བོད་རྒྱ་ཆེའི་མི་མང་གི་ལྷག་བསམ་སྙིང་སྟོབས་ལ་འགྱུར་བ་མེད་སྐོར། མགོན་པོ་གང་ཉིད་ཀྱིས་བཀའ་གནང་བ་དང་སྦྲགས། ད་དུང་མུ་མཐུད་གསུང་ཡན་ལ། ད་ད་རེས་ཁ་སང་རྒྱ་ནག་གི་མཐོ་རིམ་མི་སྣ་ཚོའི་ནང་ལོགས་ལ་ཡ་འདི་ཚོར་གྱི་འདུག་ག་ད་ང་ཚོ་མཁྲེགས་པོ་བྱས་ནས་ལོ་འདིའི་དེ་རིང་ལ་ཕྱིན་པ་རེད། བོད་པའི་བློ་འགྱུར་ཐུབ་ཀྱི་མི་འདུག་བོད་པའི་སེམས་ཤུགས་བཅག་ཐུབ་ཀྱི་མི་འདུག་ཨ་ནི་ཏཱ་ལའི་བླ་མ་ཁ་བྲལ་རེད་ཟེར་ནས་སྐྱོན་བརྗོད་བྱེད་ཡ་དེ་གིས་ཕན་གྱི་མི་འདུག་ད་ཏཱ་ལའི་བླ་མ་ཁ་བྲལ་བ་རེད་ཟེར་ནས་ཕར་ཕུད་པ་ལས་ཕར་བེད་ཤག་བརྒྱབ་པ་ལས་ཏཱ་ལའི་བླ་མ་ཚུར་འདུག་སྙན་དུ་བཀུག་ཐུབ་ཡ་བྱུང་ན་འདི་ཡག་ས་རེད་ཟེར་ནས་དེ་འདྲའི་བཤད་མཁན་འདུག་ག་མཐོ་སྒང་བོད་དེ་ལོ་ངོ་35000་སྔོན་འགྲོ་བ་མིའི་ཆགས་པའི་ལོ་རྒྱུས་དང་བོད་ཀྱི་ཆོས་རྒྱལ་ཚོའི་སྟོབས་ཤུགས་གནས་སྟངས་དང་། ལོ་རྒྱུས་ཀྱི་ནང་བོད་རྒྱ་ཁོངས་ཡིན་པ་དེ་བོད་ཡིག་ནང་ཡོད་པ་ལས། རྒྱ་ཡིག་ནང་མེད་སྐོར་རྒྱ་མིའི་ལོ་རྒྱུས་མཁས་པ་ཚོས་བརྗོད་བཞིན་པའི་སྐོར་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཕེབས་གནང་སོང་། ཁ་རྒྱུན་ལ་ཡ་རྒྱ་ཧོར་བོད་གསུམ་ཟེར་ཟེར་གྱི་འདུག་ག་བྱས། ཨ་ནི་རྒྱ་ནག་རྒྱལ་ཁབ་གཅིག་སོག་པོ་རྒྱལ་ཁབ་གཅིག་བོད་རྒྱལ་ཁབ་གཅིག་རྒྱ་ཧོར་བོད་གསུམ། རྒྱལ་ཁབ་སྟོབས་དང་ལྡན་པ་གསུམ་ཡོད་རེད། དེ་འདྲ་བཤད་ཀྱི་འདུག་བྱས། ཨ་ནི་རྒྱ་ཡིག་གི་ནང་ལ་ཡ་ཐང་རྒྱལ་རབས་ནས་གོང་མ་ཐང་རྒྱལ་རབས་ནས་མན་ཇུ་རྒྱལ་རབས་བར་དུ་རྒྱ་ཡིག་གི་དེབ་ནང་ལ་བོད་རྒྱ་ཁོངས་ཡིན་པ་ཁྱོན་ནས་གསལ་གྱི་མི་འདུག་དེ་རྒྱ་མི་མཁས་དབང་དེ་འདྲས་ང་དེ་འདྲ་ཟེར་གྱི་འདུག་ཤེས་སོང་ང་། བོད་སིལ་བུ་འཐོར་བའི་རྗེས་སུ་ཆབ་སྲིད་ཀྱི་ཐོག་ནས་དར་རྒུད་སྣ་ཚོགས་བྱུང་ཡོད་ན་ཡང་། དེ་སྔ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ཐོན་མི་སམ་བྷོ་ཊས་བོད་ཡིག་གསར་བཟོ་གནང་བ་དེའི་ནང་། བོད་ལ་རྒྱ་གར་ནས་བྱུང་བའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དང་འབྲེལ་བའི་རྒྱལ་བའི་བཀའ་བསྟན་རྣམས་བསྒྱུར་གནང་སྟེ། བོད་སྐད་ཁོ་ནའི་ནང་ཡོད་པ་མ་ཟད། ད་དུང་ཚད་མའི་གཞུང་བཤད་མཁན་ཀྱང་བོད་པ་གཅིག་པུ་མ་གཏོགས་མེད་སྐོར་བཀའ་གནང་སོང་། ས་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཚད་མའི་གཞུང་བཤད་པ་ཡིན་ན་བོད་པ་གཅིག་པོ་ལ་མ་གཏོགས་སུ་གཅིག་ལ་ཡོད་མ་རེད། ཨ་ནི་བོད་རང་གི་མཁས་དབང་ཚོས་དམིགས་བསལ་གྱི་ཐུགས་སྣང་གནང་ནས་དཔེར་ན། ཅེས་ས་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་ཚད་མ་རིགས་གཏེར་མཛད། དེ་ནས་དེའི་གཞུག་གུ་ཕྱྭ་པ་ཆོས་སེང་ཡབ་སྲས་ཀྱིས་ཨ་ནི་ཚད་མའི་གཞུང་གི་རྟགས་གསལ་གཏོང་ཡག་དེ་ཚོ་བྲིས་ཏེ་དམིགས་བསལ་གྱི་ཐུགས་སྣང་ཅིག་གནང་བྱས་དར་སྤེལ་བཏང་འདུག་ག་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་རིགས་ན་གཞོན་ཚོའི་མི་རབས་རྒན་པ་ཚོའི་སྐུ་ལས་བསྐྱོན་པ་དེ་མ་བརྗེད་པར་དྲན་པའི་ཐོག་ནས་མུ་མཐུད་རྒྱུན་སྐྱོང་དགོས་པའི་ལམ་སྟོན་གནང་སོང་། མི་རབས་གོང་མ་དེ་གིས་དཀའ་ལས་ཞེ་པོ་ཞིག་བརྒྱབ་ཡོད་རེད་ད། བྱས་ཙང་ཀ་མེས་པོ་ཚོས་དཀའ་ལས་བརྒྱབ་པ་དེ་ནི་ཁྱེད་རང་ཚོ་མ་བརྗེད་པ་བྱས་ཤེས་སོང་ང་། དེ་གི་ཚང་མ་ལོག་གི་བོད་གངས་ཅན་གྱི་བདེན་དོན། དེའི་དོན་དག་ལ་ཡ་ད་ཚང་མས་དཀའ་ལས་བརྒྱབ་ནས་ང་ཚོ་ཡིན་ནའི་ད་རྡ་རམ་ས་ལ་ནས་ལམ་སྟོན་བྱས། ཨ་ནི་ལམ་སྟོན་བྱས་པ་དེའི་འོག་ལ་ཡ་ཚང་མས་ཨ་ནི་དཀའ་ལས་བརྒྱབ་ནས། དེ་རྗེས་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་མི་ཚོས་བོད་ཀྱི་རྩ་ཆེའི་ཆོས་དང་རིག་གཞུང་ལ་ ཤུགས་སྣོན་རྒྱག་དགོས་པའི་ལམ་སྟོན་གནང་བ་མ་ཟད། བོད་མི་སྐྱ་སེར་ཚང་མས་ནང་ཆོས་ལ་སློབ་གཉེར་བྱེད་དགོས་པའི་ལམ་སྟོན་གནང་བ་དང་། དེ་མིན་གོང་ས་མཆོག་ནས་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་ཕྱི་ནང་གི་འཛུགས་སྐྲུན་ལས་གཞིའི་ཐོག་སྐུ་ལས་བསྐྱོན་མཁན་འདས་གསོན་ཡོངས་ལ་ཡི་རང་བསྔགས་བརྗོད་གནང་བ་མ་ཟད། སྦེང་ལོར་དང་མཱི་སོར་གཙུག་ལག་སློབ་ཁང་གཉིས་ཀྱིས་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་ལ་རོགས་སྐྱོར་གནང་དང་གནང་མུས་ལ་ཐུགས་རྗེ་ཆེ་ཞེས་གསུངས་གནང་བ་དང་འབྲེལ། འཕགས་བོད་གཉིས་བླ་སློབ་དང་ཆོས་དང་རིག་གཞུང་། དེ་བཞིན་ས་བབ་སོགས་ཀྱི་ཐད་ནས་འབྲེལ་བ་གཏིང་ཟབ་ཡོད་པ་ཞིབ་ཕྲ་བཀའ་སྩལ་གནང་སོང་། རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། བོད་ཀྱི་ལི་ཐང་ས་ཁུལ་དུ་རྒྱ་ནག་གཞུང་གིས་སྐྱོབ་གསོའི་ལས་དོན་ཞིག་སྤེལ་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཡོད་པའི་ཁྱིམ་ཚང་ཞིག་ལ་ཁ་བྲལ་རྒྱབ་སྐྱོར་བྱེད་མཁན་ཡིན་པར་བརྗོད་དེ། སྐྱོབ་གསོ་མ་སྤྲད་པའི་ཁར་ད་དུང་འགྱུར་བ་མ་བཏང་ཚེ་ཐེར་འདོན་ཐོབ་ཐང་ཡང་འཕྲོག་རྒྱུ་ཡིན་པའི་ཉེན་བརྡ་བཏང་པ། འདི་ག་རླུང་འཕྲིན་ཁང་ལ་བོད་དུ་ཉེ་ཆར་གཉེན་འཕྲད་དུ་ཕེབས་ནས་བལ་ཡུལ་དུ་ཕྱིར་འཁོར་མཁན་གྱི་མི་ཞིག་གིས་འགྲེལ་བརྗོད་གནང་ཡོད་པ་རེད། ཁོང་གིས་གསུངས་པ་ལྟར་བྱས་ན། གནས་ཚུལ་འདི་ལི་ཐང་རྫོང་གཞུང་པ་ཤང་མཚོ་གསར་གྲོང་ཚོའི་ནང་གནས་སྡོད་ཁྱིམ་འཛིན་པ་ཚེ་རིང་དང་ལྷ་མོ་ཟེར་བ་གཉིས་ཀྱི་ཐོག་བྱུང་འདུག་ཅིང་། ཁོང་གཉིས་ནི་བར་སྐབས་ལི་ཐང་རྫོང་མཚོ་གསར་གྲོང་ཚོའི་ནང་ལས་ཀ་བྱེད་དུ་བོད་མི་མང་དག་ཞིག་སླེབས་ཡོད་པ་དེ་དག་གི་ཁོངས་ཡིན་པ་དང་། ལས་འཚོལ་བ་ཁག་ཅིག་ལ་གཞུང་གིས་སྐྱོབ་གསོ་སྤྲོད་རྒྱུའི་ཐག་གཅོད་བྱས་པའི་ཁོངས་སུ་ཚེ་རིང་དང་ལྷ་མོ་ཟེར་བ་བཟའ་མི་གཉིས་ཀྱང་ཡོད་འདུག་ཅིང་། འོན་ཀྱང་ས་གནས་ལས་བྱེད་པས་ཁོང་གཉིས་ཀྱི་ཁྱིམ་དུ་ལྟ་རྟོག་ཆེད་གློ་བུར་དུ་ཡོང་བའི་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་བཤམས་ཡོད་པ་མཐོང་སྟེ། ཕྱི་ཉིན་ལས་ཁུངས་སུ་ཡོང་དགོས་པ་བརྗོད་པ་ལྟར་འགྲོ་སྐབས། ཁ་བྲལ་བར་རྒྱབ་སྐྱོར་བྱེད་མཁན་ཡིན་པའི་སྐྱོན་འཛུགས་ཐོག་སྐྱོབ་གསོ་མི་སྤྲད་རྒྱུའི་ཐག་གཅོད་བྱས་འདུག་ད་དུང་བོད་དུ་གཉེན་འཕྲད་དུ་ཕེབས་མཁན་དེས་གསུངས་པར་གཞིགས་ན། ལི་ཐང་དགོན་དུ་ལོ་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་མངོན་གསལ་མེད་པའི་ཐོག་ནས་སྲུང་བརྩི་ཞུ་གི་ཡོད་ན་ཡང་། འདི་ལོ་ཕྱི་ཟླ་6པའི་ཟླ་དཀྱིལ་ཙམ་ནས་ལི་ཐང་དགོན་གྱི་རྒྱ་མིའི་དོ་དམ་མི་སྣས་དགེ་འདུན་པ་ཚོས་ཚོགས་པ་འཚོགས་མི་ཆོག་པའི་བཀའ་རྒྱ་བཏང་བར་བརྟེན། འདི་ལོའི་སྐུའི་འཁྲུངས་སྐར་ཡང་སྲུང་བརྩི་ཞུ་མ་ཐུབ་པའི་གནས་ཚུལ་བྱུང་འདུག་རྡ་རམ་ས་ལ་བོད་ཀྱི་དཔེ་མཛོད་ཁང་གིས་དཔེ་དེབ་མི་འདྲ་བ་ཁག་ལྔ་པར་སྐྲུན་གནང་འདུག་ཅིང་། དཔེ་མཛོད་ཁང་གི་དགེ་བཤེས་ལྷག་རྡོར་ལགས་ཀྱིས་དཔེ་མཛོད་ཁང་ནས་བོད་ཡིག་ནང་དཔེ་དེབ་མང་པོ་ཞིག་དཀའ་ངལ་འཛེམ་མེད་ཀྱི་ཐོག་ནས་པར་སྐྲུན་བྱེད་བཞིན་པ་འདིའི་དམིགས་ཡུལ་གཙོ་བོ་ནི། བོད་ཡིག་ཧ་ཅང་གི་ཉམས་ཆག་ཆེན་པོ་འགྲོ་བཞིན་ཡོད་པ་དེ་དག་སོར་ཆུད་ཆེད་ཡིན་པ་གསུངས་པ་དང་། ཡང་ཤེས་རིག་བཀའ་བློན་པད་མ་དབྱངས་ཅན་ལགས་ཀྱིས་དཔེ་དེབ་དབུ་འབྱེད་གནང་སྐབས། ཁོང་གིས་བོད་མིའི་ཁྱིམ་ཚང་ནང་དཔེ་དེབ་ཀློག་རྒྱུའི་གོམས་གཤིས་འཇོག་ཐབས་བྱེད་དགོས་གལ་ཆེ་བའི་སྐོར་གསུངས་འདུག་རྡ་རམ་ས་ལ་ནས་ཨོ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། ཕྱི་ལོ་2018ཟླ་བ་8པའི་ཚེས་14ཉིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་དཔེ་མཛོད་ཁང་དུ་དཔེ་མཛོད་ཁང་ནས་པར་སྐྲུན་ཞུས་པའི་དཔེ་དེབ་ཁག་ལྔ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་པད་མ་དབྱངས་ཅན་མཆོག་གིས་དབུ་འབྱེད་གནང་སོང་བས། སྐབས་དེར་ཤེས་རིག་བཀའ་བློན་མཆོག་གིས་དཔེ་དེབ་རྩོམ་སྒྲིག་ཞུས་པར་ཉམས་ཞིབ་དང་དཀའ་ངལ་མང་དག་ཞིག་ལ་གདོང་ལེན་གནང་དགོས་ཀྱི་ཡོད་སྟབས། རྩོམ་སྒྲིག་པ་དང་དཔེ་མཛོད་ཁང་ནས་ད་རེས་དཔེ་དེབ་ལྔ་དབུ་འབྱེད་གནང་བར་བསྔགས་བརྗོད་ཞུ་ཡས་ཡིན་ཞེས་གསུངས་གནང་བ་དང་སྦྲགས། ང་ཚོའི་སྤྱི་ཚོགས་ནང་དེབ་ཀློག་ཡག་གི་གོམས་གཤིས་ཡག་པོ་མེད་སྟབས། དེབ་ཀློག་ཡག་གི་གོམས་གཤིས་བཟང་པོ་ཞིག་ཁྱིམ་ཚང་ནང་ནས་བསྐྲུན་ཡག་དེ་ཧ་ཅང་གལ་ཆེན་པོ་རེད་འདུག་ཅེས་གསུངས་གནང་སོང་། མི་ཚང་ཆུང་ཆུང་ཅིག་ནང་ལ་ཡིན་པ་ཡིན་ན་དེ་གོམས་གཤིས་དེ་བསྐྲུན་ཐུབ་ཡག་དེ་དཔེ་གལ་ཆེན་པོ་ཡིན་པ་ར། ད་མི་ཚང་གཅིག་ནང་ལ་སོ་སོའི་བཟའ་ཚང་གཅིག་དེ་དཔེ་དེབ་ཀློག་ཡག་ལ་དགའ་བོ་ཡོད་ན་ཡང་རང་བཞིན་གྱིས་སོ་སོས་ཡང་དེབ་དེ་ལ་ཀློག་ཡག་གི་དབྱིངས་སླེབས་དང་སྤྲོ་སྣང་སླེབས་དེ་འདྲ་ཡོང་གི་འདུག་དེ་འདྲ་སོང་ཙང་ང་རང་ཚོ་ནང་མི་ཆུང་ཆུང་གཅིག་གི་ནང་ནས་འདུག་ཅིག་དཔེ་དེབ་ཀློག་ཡག་གི་གོམས་གཤིས་དེ་འདུག་སེ་མར་བསྐྲུན་ཐུབ་ཡག་མེད་དེ་འདྲ་གི་འབད་བརྩོན་གནང་ཡག་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ནས་བོད་ཀྱི་དཔེ་མཛོད་ཁང་ནས་ད་རེས་པར་སྐྲུན་ཞུས་པའི་དཔེ་དེབ་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་གནང་བའི་དབྱིན་ཡིག་དཔེ་དེབ་Toward a True Kinship of Faith་ཞེས་པ་དེ་དཔེ་མཛོད་ཁང་གི་རྩོམ་སྒྱུར་སྡེ་ཚན་གྱི་ལས་བྱེད་ཚེ་རིང་ནོར་བུ་ལགས་ཀྱིས་བོད་བསྒྱུར་ཞུས་པ་དོན་དམ་པའི་ཆོས་ལུགས་མཛའ་འབྲེལ་ཞེས་པ་གཅིག་དང་། གསུམ་པ་མཁན་པོ་ཡེ་ཤེས་དཔལ་ལྡན་ལགས་ཀྱི་ཆོས་འབྱུང་སྐོར་གྱི་གསུང་འབུམ། དེ་ནས་རྣམ་གྲྭ་ཐུབ་བསྟན་རྣམ་རྒྱལ་ལགས་ཀྱིས་ཞིབ་འཇུག་ཕྱོགས་སྒྲིག་བྱས་པ་དབུས་གཙང་སྡེ་གསར་དང་འབྲེལ་བའི་དོན་གནད་ཁག་ཅིག་ལ་བསྐྱར་ཞིབ། བཞི་པ་དེ་སྤོ་རོང་ཟླ་བ་དར་རྒྱས་ལགས་ཀྱིས་རྩོམ་སྒྲིག་ཞུས་པའི་ཤོ་རྩེད་དང་ཤོ་བཤད་སྐོར། ལྔ་པ་དེ་བློ་བཟང་བསྟན་པ་ལགས་ནས་རྩོམ་སྒྲིག་ཞུས་པའི་བོད་ཀྱི་ས་འབྲེལ་མོན་ཁུལ་གྱི་ལོ་རྒྱུས་བཅས་ཡིན་པ་དང་། དཔེ་མཛོད་ཁང་ནས་བོད་ཡིག་དཔེ་དེབ་པར་སྐྲུན་ཞུ་ཡས་འདི་དཔེ་དེབ་འགྲོ་རྒྱུགས་ཡོད་མེད་དང་དཔལ་འབྱོར་ལྡང་ངེས་ཡོད་མིན་ལ་མ་ལྟོས་པར་བོད་ཀྱི་སྐད་ཡིག་དང་རིག་གཞུང་ལ་དོ་དབྱིངས་སླེབས་ཡ་ཆེད་དུ་རང་ཡིན་ཅེས། འགྲོ་སོང་འདང་མ་འདང་ལ་མ་ལྟོས་ཅིག་ཨུ་ཚུགས་བརྒྱབ་བྱས་ལོ་མང་པོ་ཅིག་རིང་དཀའ་ལས་བརྒྱབ་ནས། དེ་གྲུབ་འབྲས་ལ་ད་དེབ་གང་ལ་གང་འཚམ་ཅིག་ད་ལྟ་མཁན་དང་ཀློག་མཁན་ཡོད་ན་ཀློག་མཁན་ཡོད་པ་ཅིག་བཟོས་བཞག་ཡོད། དེ་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་གང་ཟེར་ན་བོད་ཡིག་འདི་ཉི་མ་རེ་རེ་བཞིན་དུ་ད་སྐྱོ་རུ་སྐྱོ་རུ་སྐྱོ་རུ་འགྲོ། ད་ང་ཚོ་ཕན་ཚུན་ཡི་གེ་བཏང་ཡས་དང་ག་རེ་ཡིན་ན་ལབ་ཡས་ཚང་མ་ཨིན་ཇི་རྐྱང་རྐྱང་མ་གཏོགས་བོད་ཡིག་ཧ་ལམ་འདུག་བྱས་ནས་བརླག་ཡས་ཀྱི་ཐག་ཆོད་ཚར་ཤག་ད་དེ་ང་ཚོ་རྦད་དེ་ལས་ཁུངས་སྒང་ནས་བྱས་ནས་མར་འོག་བར་དུ་ཚང་མ་དེ་འདྲ་རེད་འདུག་དེ་བྱེད་དུས་དེ་ང་ཚོས་དོ་སྣང་བྱེད་དགོས་འདུག་ཟེར་སྐུལ་མ་ཞུ་ཡས་ཀྱི་གོ་སྐབས་ཅིག་འདུག་དེ་རིང་ད་ འདུག་སེ་གཟིམ་ཡས་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་གནང་བའི་དབྱིན་ཡིག་དཔེ་དེབ་བོད་བསྒྱུར་ཞུས་པ་དོན་དམ་པའི་ཆོས་ལུགས་མཛའ་འབྲེལ་དེ་གནད་འགག་ཆེན་པོ་ཞིག་ཆགས་ཡོད་པ་དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆོས་ལུགས་མཐུན་སྒྲིལ་འདི་འཛམ་གླིང་ཞི་བདེ་ཡོང་ཡག་གི་སྔོན་འགྲོའི་ཆ་རྐྱེན་གཙོ་བོ་ཞིག་ཡིན་པའི་སྐོར་བཀའ་ཕེབས་ཡོད་པ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐབས་ལམ་བཞིའི་ཐོག་ནས་ཆོས་ལུགས་མཐུན་སྒྲིལ་སྤེལ་གནང་གི་ཡོད་པ་དང་དེ་ལ་གྲུབ་འབྲས་ཡང་ཐོན་ཡོད་པའི་སྐོར། དང་པོ་དེ་ནི་ཆོས་ལུགས་འཛམ་བུ་གླིང་ནང་ལོགས་ཀྱི་ཤེས་ཡོན་གྱི་སྡེ་ཚན་ནང་ལོགས་ལ་མཁས་པ་ཚོས་ཕར་ཚུར་བགྲོ་གླེང་གནང་ཡ་བྱས། དེ་ཆོས་ལུགས་ནང་ཁུལ་གྱི། གཉིས་པ་དེ་ནི་ཆོས་ལུགས་དང་ཉམས་ལེན་པ། དངོས་གནས་ཀྱི་ཆོས་ལུགས་ཉམས་ལེན་པ་གཤའ་མ་དེ་ཚོའི་བར་ལ་ཡ་ཨ་ནི་ད་གྲོས་བསྡུར་གནང་ཡ་ཡ་བགྲོ་གླེང་གནང་ཡ་རེད། དེ་ནས་གསུམ་པ་དེ་ལ་ཡ་ཨ་ནི་རྒྱལ་ཁབ་ཀྱི་དབུ་ཁྲིད་ཚོས་ཀྱི་སྣེ་ཁྲིད་པའི་གི་ཨ་ནི་ཆོས་ལུགས་ཕན་ཚུན་བར་ལ་བསམ་ཚུལ་བརྗེ་ལེན་བྱེད་ཡ་རེད། བགྲོ་གླེང་བྱེད་ཡ་རེད། ཨེ་འདྲ་བྱེད། ཨ་ནི་བཞི་པ་དེ་ལ་ཨ་ནི་ཆོས་ལུགས། མི་ཆོས་ལུགས་འདྲ་མ་འདྲ་བའི་གི་རྗེས་འཇུག་པ་ཡིན་ན་འདྲ། བླ་མ་ཡིན་ན་འདྲ། ག་རེ་ཡིན་པ་ཉམས་ལེན་པ་ཡིན་ན་དེ་ཚོ་ཚང་མ་མཉམ་དུ་ཨ་ནི་གནས་སྐོར་ལ་འགྲོ་ཡ། འོ་ཐབས་ལམ་དེ་ཚོ་བཞི་གི་ཐོག་ནས་ཆོས་ལུགས་མཐུན་སྒྲིལ་གོང་མཐོར་བཏང་ཡ་དེ་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བར་དུ་སྐུ་ལས་བསྐྱོན་དང་སྐྱོན་བཞིན་པ་རེད། བོད་ཀྱི་དཔེ་མཛོད་ཁང་ནས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་མི་ཉམས་རྒྱུན་འཛིན་ཆེད་དུ་སྐད་ཡིག་འཛིན་གྲྭ་དང་ནང་ཆོས་འཛིན་གྲྭ་སོགས་ལས་འཆར་འདྲ་མིན་སྤེལ་གནང་གི་ཡོད་པ་མ་ཟད། ད་བར་དཔེ་དེབ་600་བརྒལ་བ་པར་སྐྲུན་གནང་ཡོད་པ་རེད་འདུག་པར་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་ནག་གི་ལུའུ་ཞུན་རྩོམ་རིག་བྱ་དགའ་དཔྱད་འདེམས་ཁང་གིས་སྐབས་བདུན་པའི་ལུའུ་ཞུན་བྱ་དགའ་ཐོབ་མཁན་གྱི་མིང་གཞུང་ཕྱིར་བསྒྲགས་བྱས་ཡོད་ཅིང་། བོད་རིགས་རྩོམ་སྒྲུང་རྩོམ་པ་པོ་ཨ་ལེ་ལ་ཡི་བརྩམས་ཆོས་ཤ་མོའི་ར་བ་དང་དབྱར་རྩྭ་དགུན་འབུ་རྐང་གསུམ་ཞེས་པ་གཉིས་ལ་བརྩམས་སྒྲུང་འབྲིང་གྲས་ཀྱི་ལུའུ་ཞུན་བྱ་དགའ་ཐོབ་ཡོད་པ་གསལ་འདུག་ཁོང་ནི་རྒྱ་ནག་གི་རྩོམ་རིག་བྱ་དགའ་ཆེ་ཤོས་བཞིའི་གྲས་མོ་ཏུན་རྩོམ་རིག་བྱ་དགའ་དང་ལུའུ་ཞུན་རྩོམ་རིག་བྱ་དགའ་གཉིས་ཐོབ་མཁན་བོད་རིགས་ཐོག་མ་དེ་ཡིན་པ་རེད། བྱ་དགའ་ཐོབ་པའི་ཨ་ལེ་ཡི་བརྩམས་སྒྲུང་ཤ་མོའི་ར་བ་ཞེས་པ་དེ་ནི་བོད་རིགས་གཞོན་ནུ་མ་སྲིད་འཛོམས་ཞེས་པ་ཞིག་ཕྱིའི་བར་ཆད་རྐྱེན་མང་པོ་ཞིག་འཕྲད་ཀྱང་དེ་དག་ལ་གདོང་ལེན་གྱིས་དཔལ་འབྱོར་ལོངས་སྤྱོད་ཕུན་སུམ་ཚོགས་པར་གྱུར་པའི་རྩོམ་ཡིག་ཞིག་ཡིན་པ་དང་། ཡང་དབྱར་རྩྭ་དགུན་འབུ་རྐང་གསུམ་ཞེས་པའི་ནང་བོད་རིགས་སློབ་ཆུང་སློབ་མ་སངས་རྒྱས་ཞེས་པ་ཞིག་གིས་དབྱར་རྩྭ་དགུན་འབུའི་དུས་ཚིགས་ཀྱི་གཏམ་རྒྱུད་བཤད་ཡོད་ཅིང་། བརྩམས་སྒྲུང་གི་ཁྱད་ཆོས་གཙོ་བོ་ནི་བརྩེ་སེམས་ཀྱི་ཁྱད་ནོར་དང་དེང་རབས་སྤྱི་ཚོགས་ཀྱི་མི་རབས་དང་རང་བྱུང་ཁམས་ཀྱི་བར་གཏིང་ཟབ་པའི་འབྲེལ་བ་མཚོན་ཐབས་བྱས་ཡོད་འདུག་བོད་རིགས་རྩོམ་པ་པོ་གྲགས་ཅན་ཨ་ལེ་ལགས་ནི་ཕྱི་ལོ་1959་ལོར་ཟི་ཁྲོན་ཞིང་ཆེན་རྔ་པ་བོད་རིགས་རང་སྐྱོང་ཁུལ་འབར་ཁམས་དུ་འཁྲུངས་ཤིང་། ཁོང་གི་སྙན་རྩོམ་གྲགས་ཆེ་ཤོས་ནི་ཟླ་འོད་འོག་གི་གསེར་སོ་བ་དང་། ཁྲག་གི་ལོ་ཟླ་སོགས་དང་། ཡང་སྒྲུང་རྩོམ་གྲགས་ཆེ་ཤོས་ནི་རྡུལ་འཚུབ་དྭངས་སོང་ཞེས་པ་དང་གེ་སར་རྒྱལ་པོ་ཟེར་བ་སོགས་ཡིན་འདུག་རྒྱ་གར་བྱང་ཤར་ཀ་ལོན་སྦུག་དང་རྡོ་རྗེ་གླིང་སྒང་ཏོག་བཅས་སུ་གནས་པའི་བོད་མི་ཐུན་མོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་རེད་འདུག་འབྲས་ལྗོངས་རྒྱལ་ས་སྒང་ཏོག་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། རྒྱ་གར་བྱང་ཤར་ཀ་རྡོར་སྒང་གསུམ་དང་རང་དབང་ལ་ཀུན་ཕན་གླིང་གཞིས་ཆགས་བཅས་ཀྱི་ནང་གནས་སྡོད་བོད་མི་ཡོངས་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུ་རྒྱུ་རེད་འདུག་དེ་ཡང་རྒྱ་གར་བྱང་ཤར་ཀ་ལོན་སྦུག་རྡོ་རྗེ་གླིང་སྒང་ཏོག་དང་རང་དབང་ལ་བཅས་ཀྱི་ནང་གནས་སྡོད་བོད་མི་ཡོངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པའི་ཆེད་དུ་བརྟན་བཞུགས་བསྟར་འབུལ་ཞུ་ཆོག་པ་གནང་རོགས་ཞེས་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ལ་སྙན་སེང་སྒྲོན་པ་བཞིན་བཀའ་བཞེས་བཟང་མོ་ཐོབ་སྟེ། རིང་མིན་སྤྱི་ཟླ་9་པའི་ཚེས་3་ཉིན་རྒྱ་གར་བྱང་ཤར་ཀ་རྡོར་སྒང་གསུམ་དང་རང་དབང་ལ་བཅས་མཉམ་རུབ་ཐོག་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུའི་སྐལ་བཟང་གི་གོ་སྐབས་ཤིག་ཐོབ་ཡོད་པ་རེད་འདུག། དེ་རིང་ང་ཚོ་དེ་ཀ་རྡོར་སྒང་གསུམ་དང་རང་དབང་ལ་ས་གནས་བཞི་ནས་སྔོན་མ་དངོས་གནས་བྱས་ན་སྐྱབས་མགོན་རིན་པོ་ཆེ་དེ་ལ་སྤྱི་ཟླ་3་པ་4་པ་ལ་ད་ལོ་གི་སྤྱི་ཟླ་3་པའི་4་པ་ལ་དེ་ཆིབས་བསྒྱུར་གནང་ཡ་ཐུགས་གཏན་འཁེལ་རེད། ཐུགས་གཏན་འཁེལ་ནས་ང་རང་ཚོ་ཡ་བརྟན་བཞུགས་ཡ་གསོལ་འདེབས་ཞུ་དུས་བརྟན་བཞུགས་ང་ཚོ་གི་གོ་སྐབས་བཟང་པོ་ཅིག་དེ་ཐོབ་ཡོད་རེད། དེ་དུས་ཐུགས་ཐག་ཆོད་ཚར་རེད། ཡིན་ནའི་སྐྱབས་མགོན་རིན་པོ་ཆེ་དེ་འཕྲོད་བསྟེན་དང་དེ་འདྲའི་ཐོག་ནས་ནི་ཕེབས་མ་ཐུབ་པའི་ད་ང་ཚོ་དེ་བར་དུ་དེ་ལ་ནི་ང་ཚོ་ཡ་ཅིག་ཡང་གསོལ་འདེབས་ཞུས་བྱས་ག་བ་ཡིན་ནའི་ང་ཚོ་ཀ་རྡོར་སྒང་གསུམ་དང་རང་དབང་ལ་མི་མང་གི་ཐོག་ནས་ནི་འབོད་སྐུལ་ཞུ་གི་འདུག་ཨ་ནི་བརྟན་བཞུགས་དེ་མུ་མཐུད་ནས་ང་ཚོ་ལ་གོ་སྐབས་ཅིག་གནང་རོགས་གནང་ཞུ་དུས་ད་ལྟ་སྤྱི་ཟླ་9་པའི་ཏ་རིག་3་ལ་རྡ་རམ་ས་ལ་ལ་ཐུགས་གཏན་འཁེལ་སོང་ཞུ་ཡ་ཡིན་ནོ། ཡང་ད་རེས་ཀྱི་བརྟན་བཞུགས་གོ་སྒྲིག་ཚགས་ཚུད་དང་ལམ་ལྷོང་ལྡན་པ་ཞིག་ཡོང་བའི་ཆེད་དུ་རང་རང་སོ་སོའི་ས་གནས་ཁག་ཏུ་བརྟན་བཞུགས་གོ་སྒྲིག་ཚོགས་ཆུང་བཙུགས་ནས་གྲོས་བསྡུར་རབ་དང་རིམ་པ་མང་པོ་ཞིག་བྱུང་ཡོད་པའི་མཐའ་མའི་ཐག་གཅོད་དུ་ཁུལ་དེར་གནས་སྡོད་བོད་མི་ཡོངས་ནས་བརྟན་བཞུགས་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ཚུལ་བཞིན་སྒྲུབ་པའི་ཆེད་དུ་དམིགས་ཏེ། བོད་མི་ཚོས་ས་གནས་དེ་དག་གི་ནང་བོད་པའི་སྐད་ཡིག་ཉམས་ཆག་འགྲོ་བཞིན་པ་དེ་དག་གསོ་ཐབས་འབད་བརྩོན་བྱ་རྒྱུར་༸གོང་ས་མཆོག་ལ་དམ་བཅའ་བརྟན་པོ་ཞིག་འབུལ་རྒྱུའི་ཐག་གཅོད་ཡང་བྱུང་ཡོད་པ་རེད། ལོ་མང་པོ་ཅིག་ནས་གནས་སྟངས་དང་ཚང་མའི་ཐོག་ནས་ང་ཚོའི་གི་ཁ་ལོག་རེད། སོ་སོའི་སྐད་ཡིག་སྒང་ལ་དངོས་གནས་ཁོ་རང་ཉམས་ཆག་འགྲོ་བསྡད་ཡོད་རེད། ད་འདི་ཡིན་དུས་ད་ང་ཚོ་འདིའི་སྒང་ལ་དམ་བཅའ་བརྟན་པོ་ཅིག་ཕུལ་ཐུབ་ན། དམ་བཅའ་འདི་ཡས་ང་ཚོའི་གི་ཁ་ཡོད་ལག་ཡོད་ཀྱི་ང་ཚོ་ཨ་ནི་ འབད་བརྩོན་ཤུགས་ཆེན་པོ་བྱེད་ཀྱི་ཡིན། ང་རང་ཚོ་མི་མི་རེ་ངོ་རེ་ནས་སོ་དེ་འདྲས་ཅིག་གིས་ང་ཚོ་དམ་བཅའ་ཅིག་ཕུལ་ཡ་བྱས་ད་ག་རང་ག་ལ་གཞི་བཞག་ནས་འདི་ཡས་ང་ཚོ་ད་སྐུ་ཐང་ཅིག་ནང་ལ་ང་ཚོ་ཚང་མས་ཀྱི་ད་འདི་མ་ང་ཚོ་དམ་བཅའ་ཕུལ་ཡ་གི་ད་མ་ཡི་གེ་འདི་མ་འདི་ནང་བྱས་ཨ་ནི་ཡ་ཕུལ་ཡ་སྐྱབས་མགོན་རིན་པོ་ཆེ་ལ་ཡ་ཕུལ་ཡ་བརྟན་བཞུགས་ཉིན་མོ་དེ་ལ་ཕུལ་ཡ་དེ་འདྲས་ཐུགས་གཏན་འཁེལ་སོང་ཞུ་བས། སྤྱིར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གནས་སྡོད་ཁ་ཐོར་བོད་མི་ཚོས་ལོ་ལྟར་བཞིན་ཟླ་བ་རེའི་ནང་གི་རེས་གཟའ་ལྷག་པ་དང་པོ་ནམ་ཡིན་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཆེད་དུ་བོད་སྐྱོང་ལྷ་སྲུང་རྣམས་ལ་འཕྲིན་བསྐུལ་དང་བསང་གསོལ། དེ་བཞིན་རྒྱལ་བའི་ཞབས་བརྟན་དང་ལྷ་རྒྱལ་སོགས་འཐེན་སྲོལ་ཡོད་པ་དང་། ཡིན་ན་ཡང་ད་རེས་རེས་གཟའ་ལྷག་པའི་ཉིན་ཀ་རྡོར་སྒང་གསུམ་དང་ར་ཝང་ལ་བཅས་ནས་གོང་ས་མཆོག་ལ་བརྟན་བཞུགས་འབུལ་རྒྱུའི་དུས་ཚིགས་སླེབས་ལ་ཉེ་བའི་སྐབས། གལ་ཆེ་ཤོས་རྒྱལ་བའི་སྐུ་ཕྱྭ་དང་ལྷག་པར་དུ་བརྟན་བཞུགས་ཐོག་གེགས་བར་ཆད་སོགས་མི་ཡོང་བའི་ཆེད་དུ་སྒང་ཏོག་ཁུལ་གྱི་བོད་མི་ཚང་མ་མཉམ་རུབ་ཐོག་ཅན་མ་རི་བོད་ལྷ་གསོལ་སར་རྒྱལ་བའི་ཞབས་བརྟན་དང་བསང་གསོལ་སོགས་འབུལ་ཡོད་པ་རེད། ཐོག་མའི་མཛད་འཆར་ལྟར་བྱས་ན། འདི་ལོའི་སྤྱི་ཟླ་3་པའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འབྲས་ལྗོངས་མངའ་སྡེ་གཞུང་ཕྱོགས་ནས་གདན་ཞུས་ལྟར་མངའ་སྡེའི་ནང་ཆིབས་བསྒྱུར་བསྐྱངས་གཏན་འཁེལ་ཟིན་ཡོད་ན་ཡང་། མགོན་པོ་གང་ཉིད་མཆོག་གི་དགུང་ལོའི་གནས་བབ་དང་སྐུའི་འཕྲོད་བཞེས་སོགས་དང་འབྲེལ། ཐེངས་འདིའི་འབྲས་ལྗོངས་ནང་གི་མཛད་འཆར་དང་ཨ་རི། ཨོ་སི་ཀྲོ་ལི་ཡ་དང་གཞན་ཕྱི་རྒྱལ་ཁག་ཏུ་གཏན་འཁེལ་ཟིན་པའི་མཛད་འཆར་ཁག་ཅིག་ཕྱིར་འཐེན་གནང་བར་བརྟེན། ད་རེས་ཀ་རྡོར་སྒང་གསུམ་དང་ར་ཝང་ལ། དེ་བཞིན་རྡ་སར་རྟེན་གཞི་བྱས་པའི་ཆོལ་ཁ་གསུམ་ཚོགས་པ་ཐུན་མོང་ཐོག་༸གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་པའི་བརྟན་བཞུགས་རྒྱས་པ་ཞིག་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འབུལ་གནང་མཛད་རྒྱུ་ཡིན་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། སུའུ་ཙི་ལན་དང་ལེག་ཐེན་སི་ཊན་ས་གནས་ཀྱི་ནང་ཡོད་པའི་བོད་རིགས་ཚོགས་པ་ལྔས། སུའུ་ཙི་ལན་དང་རྒྱ་ནག་གཞུང་དབར་ཚོང་འབྲེལ་ཆིངས་ཡིག་བཞག་པའི་རྗེས། རྒྱ་ནག་གི་གནོན་ཤུགས་འོག་སུད་སི་ནང་གནས་སྡོད་བོད་མི་ཚོའི་ཐོག་དེ་སྔ་མེད་པའི་དཀའ་ངལ་འཕྲད་བཞིན་ཡོད་པ་དེ་དག་མཚམས་འཇོག་དགོས་རྒྱུ་དང་། དེ་བཞིན་རིང་མིན་ཕྱི་ཟླ་9་པའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སུའུ་ཙི་ལན་ཞབས་སོར་འཁོད་སྐབས་གཞུང་འབྲེལ་གྱི་ཕེབས་བསུ་ཞུ་དགོས་པའི་དགོས་འདུན་བཏོན་བཞིན་ཡོད་འདུག་སུའུ་ཙི་ལན་ནས་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་དང་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པ། སུད་བོད་མཐུན་ཚོགས་ཚོགས་པ། སུད་སི་བོད་ཀྱི་བུད་མེད་ཚོགས་པ། གདོད་མའི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་ཚོགས་པའི་དབུ་ཁྲིད་རྣམས་བསམ་གྲོས་ཞིབ་བསྡུར་གྱིས། རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་སྤྱི་ཚོགས་རིང་ལུགས་སློབ་གསོ་དང་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་རིམ་པ་བརྒྱུད། བོད་མིའི་མགོ་གནོན་རྐྱང་བྱས་པས་མི་ཚད། དེང་དུས་རབས་21་གི་ནང་དུའང་འཚོ་གོས་ཀྱི་ཐད་བོད་ནང་དེ་ཙམ་དཀའ་ངལ་མེད་ཀྱང་། སྣང་ཆེན་བཞི་དང་དགའ་ཞེན་གསུམ་ཞེས་པའི་སློབ་གསོའི་ལས་འགུལ་འོག་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཆོས་འཆད་ཉན་སྒོམ་སྒྲུབ་བྱེད་རྒྱུར་སྟངས་འཛིན། སྨྲ་བརྗོད་རང་དབང་དང་འགྲོ་སྐྱོད་རང་དབང་ལ་སྟངས་འཛིན་དམ་དྲག་ཁོ་ནའི་མུར། གཞིས་ལུས་བོད་འབངས་རྣམས་རྒྱུན་དུ་འགྲོ་སོང་སྡོད་གས་བྱེད་རྒྱུ་སྨོས་མེད་ཀྱི་ཐོག་སུད་སི་དང་རྒྱ་ནག་གཞུང་རང་དབང་ཚོང་འབྲེལ་ཆིངས་ཡིག་སྣོལ་འཇོག་བྱས་པའི་རྗེས། སུད་སི་རང་དབང་ཡུལ་གྲུའི་ནང་དུའང་རྒྱ་ནག་གི་ཚོང་འབྲེལ་ཐབས་ཇུས་བརྒྱུད། སུད་སི་ནང་སྲིད་ལ་ཐེ་ཇུས་གནོན་ཤུགས་སྤྲད་དེ། སུད་སིར་འཚོ་སྡོད་གནང་མཁན་བོད་མི་སྐྱབས་བཅོལ་ཞུ་མཁན་ཚོའི་ལག་འཁྱེར་གྱི་ནང་དེ་སྔོན་ཊི་བེ་ཊིས་བཀོད་སྲོལ་ཡོད་ཀྱང་། དེང་སྐབས་ཆའི་ནཱས་བཀོད་དེ་བོད་པའི་མིང་ནག་བསུབ་བཏང་སྟེ། བོད་རིགས་ཀྱི་ངོ་བོ་རྒྱ་རིགས་སུ་བསྒྱུར་ཐབས་བྱས། ཆབས་ཅིག་རྒྱ་ནག་གི་དཔོན་རིགས་སུད་སིར་ཕེབས་པའི་སྐབས། སུད་སིའི་བོད་མི་ཚོས་སུད་སིའི་ཡུལ་ཁྲིམས་དང་མཐུན་པའི་སྒོ་ནས་ཞི་བའི་སྐད་འབོད་བྱེད་པའི་སྐབས། ཉེན་རྟོག་པས་འུར་ཆུན་གྱིས་རྒྱ་མིར་སྤྲེལ་ལད་དང་བོད་མིར་ཁྱད་གསོད་བྱས་པ། དེ་བཞིན་སུད་སིའི་ཆབ་འབངས་ཡིན་པའི་བོད་རིགས་གཞོན་སྐྱེས་ཚོར་སུད་སིའི་སློབ་གྲྭ་བརྒྱུད་རྒྱ་ནག་ནང་ལྟ་སྐོར་དང་ཟབ་སྦྱོང་དུ་བསྐྱོད་རྒྱུའི་སློབ་གྲྭ་ནས་གོ་སྐབས་བསྐྲུན་ཀྱང་། རྒྱ་ནག་གཞུང་ཚབ་ནས་མཐོང་མཆན་མ་སྤྲད་པར་གཞོན་ནུའི་སློབ་སྦྱོང་ལ་འཐུས་ཤོར་གཏང་རྒྱུའི་ངན་སེམས་བཅངས་ཀྱི་ཡོད། དེ་དག་ལ་སུད་སི་གཞུང་ནས་རྟོག་ཞིབ་དགོངས་བཞེས་ཀྱིས་བོད་མི་རིགས་ཀྱི་ངོ་བོ་དང་ཐོབ་ཐང་ལ་ཡུལ་ཁྲིམས་དང་མཐུན་པའི་སྒོ་ནས་འགན་སྲུང་དང་འབྲེལ། ལོ་འདིའི་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སུད་སིར་ཆིབས་བསྒྱུར་བཀའ་དྲིན་ཆེ་སྐབས། སུད་སི་གཞུང་ནས་གཞུང་འབྲེལ་སྣེ་ལེན་ཞུ་དགོས་ཅེས་སྙན་ཞུ་འབུལ་གཏན་འཁེལ་བ་བཞིན། སྙན་ཞུར་མི་མང་ནས་རྒྱབ་གཉེར་མཚན་རྟགས་བསྡུ་རུབ་གནང་བཞིན་པའི་སྐོར་ལ་འགན་འཁུར་མི་སྣས་འགྲེལ་བརྗོད་གནང་དོན་དུ། ད་རྒྱ་ནག་གཞུང་དང་སུད་གཞུང་བར་དུ་ཚོང་འབྲེལ་དེ་ཤུགས་ཆེར་ཆེར་འགྲོ་དུས། ཨ་ནི་ང་ཚོ་སུད་སི་ནང་ཡོད་པའི་བོད་རིགས་ཚོ་ལ་ལག་འཁྱེར་ཡོད་ནི་དང་མེད་ནི་དང་གང་ལྟར་ཅིག་ག་རེ་འདི་བ་ག་ཚོད་གཏམ་བརྗོད་རང་དབང་ཟེར་ཡ་དང་སྨྲ་བརྗོད་རང་དབང་ཟེར་ཡ་དང་ཡིན་ཏེ་སྐབས་དེ་ལ་ང་ཚོ་ལ་ད་ལྟ་སུད་སི་རང་དབང་གླིང་པ་ལ་ཨ་ནི་རྒྱལ་ཁབ་ཕྱི་ལོགས་ནས་ཨ་ནི་གནོན་ཤུགས་སྤྲད་བྱས། ཨ་ནི་ང་ཚོ་གི་དེ་བ་ལ་གཏམ་བརྗོད་རང་དབང་དང་དེ་བ་གི་བཅའ་ཁྲིམས་དང་མཐུན་པའི་རང་དབང་ག་རེ་ཡོད་པ་དེ་འདི་ལ་ཁོང་ཚོ་རྒྱ་ནག་གཞུང་གིས་གནོན་ཤུགས་སྤྲད་དྲགས་ནས་ཨ་ནི་ང་ཚོ་ལ་དཀའ་ངལ་མང་པོ་འཕྲད་ཀྱི་འདུག། སུད་སི་ཡུལ་གྲུ་འདི་བཞིན་རང་དབང་མང་གཙོ་ཁྲིམས་ཀྱི་དབང་སྒྱུར་ལ་བརྟེན་ནས་ཆབ་སྲིད་སྐྱོང་མཁན་གྱི་བར་གནས་ཀྱི་རྒྱལ་ཁབ་ཞིག་ཡིན་དུས། ཁྲིམས་ལུགས་ལྟར་བོད་མིའི་གཞི་རྩའི་རང་དབང་ཐོབ་ཐང་ལ་སུད་སི་གཞུང་ནས་འགན་སྲུང་དང་ཆབས་ཅིག་སུད་སི་རང་བཙན་ཡུལ་གྲུའི་ནང་རྒྱ་ནག་གཞུང་གི་བྱེད་བབ་དེ་དག་ལ་སུད་སི་གཞུང་ནས་རྟོག་ཞིབ་དང་འབྲེལ། སུད་སི་གཞུང་ནས་ཀྱང་རྒྱ་ནག་གཞུང་གི་གནོན་ཤུགས་ལས་གཡོལ་ཐུབ་པ་དགོས་ཅེས་པའི་སྙན་ཞུ་དེར་རྒྱབ་གཉེར་མཚན་རྟགས་30་འི་དུས་དྲན་ནས་བསྡུ་རུབ་ཀྱིས་མི་གྲངས་5000་ཙམ་གྱི་ཚད་གཞི་ཡིན་ཀྱང་། ད་ཆ་མི་གྲངས་8000་ལྷག་ཙམ་གྱིས་མཚན་རྟགས་བཀོད་པའི་སྙན་ཞུ་དེ་སྤྱི་ཟླ་9་པའི་ཚེས་10་ཉིན་སུད་སི་གཞུང་ལ་འབུལ་ལམ་ཞུ་རྒྱུའི་གཏན་འཁེལ་བྱུང་སོང་ཞེས་འགྲེལ་བརྗོད་གནང་བྱུང་། དེ་བཞིན་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་པིས་གྷ་བྷི་རན་ནས་བོད་མིའི་རང་དབང་ཐོབ་ཐང་ལ་འགན་སྲུང་དགོས་ཅེས་འགྲེལ་བརྗོད་གནང་དོན་དུ། Es inzwischen Probleme gibt mit der freien Meinungsäußerung der Tibeterinnen und Tibeter. Die wird auch hier eingeschränkt. Neu ist es so, dass Tibeterinnen und Tibeter in ihrem Pass China als Herkunft haben. རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་བོད་མི་ཚོར་འགྲོ་བ་མིའི་ཐོབ་ཐང་ཚུལ་བཞིན་མཁོ་སྤྲོད་མ་བྱས་པར་ཞན་ཆ་ཡོད་པའི་ཐོག་སུད་སི་ཡུལ་གྲུའི་ནང་དུའང་དེ་སྔོན་བོད་མི་སྐྱབས་བཅོལ་བ་ཚོའི་ལག་འཁྱེར་གྱི་སྒང་ཊི་བེཊ་ཅེས་བཀོད་དེ་ཀ་རེ་ཀོ་རེ་མེད་ཀྱང་། དེང་སྐབས་ཆའི་ན་ཟེར་བཀོད་དེ་བོད་མི་ཚོར་དཀའ་ངལ་འཕྲད་ཀྱི་ཡོད། དོན་གནད་དེའི་ཐད་ང་ཚོའི་གཞུང་ལ་སྙན་སེང་ཞུས་ཏེ་བོད་མིའི་དཀའ་ངལ་སེལ་ཐབས་ཀྱི་ཐད་འབད་བརྩོན་གནང་གི་ཡིན་ཅེས་འགྲེལ་བརྗོད་གནང་བྱུང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་རྡལ་སམ་སི་ཏཱ་ག་ནས་ཞུ་གི་ཡོད། ཆགས་སྲེད་ཀྱི་དོན་རྐྱེན་དང་འབྲེལ་ནས་རྒྱ་ནག་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཙོ་ལས་གནས་ནས་རྩ་དགོངས་ཞུ་དགོས་ཆགས་པའི་གནས་ཚུལ་ཐོན་འདུག་ཕྱི་ཟླ་8པའི་ཚེས་15ཉིན་རྒྱ་ནག་ནང་བསྟན་མཐུན་ཚོགས་ཀྱི་གཞུང་འབྲེལ་དྲ་གནས་ཐོག་གནས་ཚུལ་སྤེལ་བའི་ནང་། རྒྱ་ནག་ནང་བསྟན་མཐུན་ཚོགས་ཀྱི་སྐབས་དགུ་པའི་ལས་འཛིན་ལྷན་ཚོགས་ཀྱི་ཚོགས་ཐེངས་གསུམ་པ་པེ་ཅིང་དུ་ཚོགས་ཡོད་ཅིང་། ཚོགས་ཐོག་ཏུ་ལུང་ཆོན་དགོན་པའི་དགོན་བདག་ཞི་ཁྲེན་ནས་རྒྱ་ནག་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཙོའི་གོ་གནས་ནས་རྩ་དགོངས་ཞུ་བར་ངོས་ལེན་བྱས་ཡོད་ཅེས་དང་། ཚབ་ཏུ་ཚོགས་གཞོན་ནས་རྒྱ་ནག་གི་ནང་བསྟན་མཐུན་ཚོགས་ཀྱི་ལས་དོན་ཐམས་ཅད་བར་སྐབས་རིང་གཙོ་སྐྱོང་བྱ་རྒྱུ་ཡིན་ཚུལ་བརྗོད་འདུག་རྒྱ་ནག་གཞུང་འབྲེལ་གྱི་དྲ་རྒྱ་དེའི་ཐོག་ཞི་ཁྲེན་རྩ་དགོངས་ཞུ་དགོས་པའི་རྒྱུ་མཚན་གང་ཡང་བཀོད་སྤེལ་བྱས་མེད་པ་རེད། འོན་ཀྱང་ཟླ་བ་འདིའི་ཟླ་འགོར་རྒྱ་ནག་གི་སྤྱི་ཚོགས་དྲ་ལམ་དུ་རྒྱ་ནག་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཙོ་དང་པེ་ཅིན་ཉེ་འགྲམ་གྱི་སྐད་གྲགས་ཅན་གྱི་ལུན་ཆུང་དགོན་པའི་དགོན་བདག་ཞི་ཁྲེན་གྱིས་བུད་མེད་དང་དམིགས་བསལ་བཙུན་མ་ཚོར་ཆགས་སྲེད་ཀྱི་སུན་འབྱིན་བཟོ་གི་ཡོད་པའི་ཤོག་གྲངས་92ཅན་གྱི་ཡིག་ཆ་ཞིག་ཁྱབ་སྤེལ་བྱུང་ཡོད་ཅིང་། རྒྱ་ནག་གི་ནང་པའི་མཐོ་རིམ་དཔོན་རིགས་ཀྱི་བྱ་སྤྱོད་དེ་དོ་སྣང་བྱེད་ཡུལ་ཞིག་ཏུ་གྱུར་བ་མ་ཟད། དེ་ནི་རྒྱ་ནག་ནང་མི་ཊུ་དེ་ང་ཡང་ངོ་ཞེས་པའི་བུད་མེད་ལ་ཆགས་སྲེད་བརྙས་བཅོས་ཐད་ངོ་རྒོལ་གྱི་ལས་འགུལ་ཞིག་ཨ་རི་གཙོས་ནུབ་ཕྱོགས་སུ་སྤེལ་བཞིན་པ་དེ་རྒྱ་ནག་ནང་ཡང་ཁྱབ་གདལ་བྱུང་སྟེ། རྒྱ་ནག་གཞུང་ཐོག་གནོན་ཤུགས་སླེབས་པར་ངོས་འཛིན་བྱེད་བཞིན་ཡོད་པ་རེད། དངོས་བྱུང་གློག་བརྙན་བཟོ་སྐྲུན་གནང་མཁན་རི་ཏུ་ས་རིན་དང་བསྟན་འཛིན་བསོད་ནམས་ལགས་ཀྱིས་བཟོ་སྐྲུན་གནང་པའི་སྐྱོ་དབྱངས་མངར་མོ་ཞེས་པའི་བོད་ཀྱི་གློག་བརྙན་དེ་བཞིན་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོའི་ནང་འཚོགས་རྒྱུའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐོག་སྟོན་རྒྱུ་ཡིན་འདུག་རྣམ་པ་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་འདི་གསན་གཟིགས་གནང་བཞིན་པ་རེད། མུ་མཐུད་རྒྱུའི་ལས་རིམ་ནང་གཟའ་འཁོར་འདིའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཀྱི་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨོ་རྒྱན་བསྟན་འཛིན་ལགས་ཀྱིས་མདོ་འཛིན་པའི་ཐོག་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2018ཟླ་བ་8པའི་ཚེས་13ཉིན། རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ནང་རྟེན་གཞི་བྱས་པའི་༸གོང་ས་ཏཱ་ལའི་བླ་མའི་མཐོ་སློབ་ཁང་དུ། དགེ་ལས་སློབ་ཕྲུག་དང་མི་མང་རྣམས་ལ་བཀའ་སློབ་སྩལ་གནང་མཛད་སྐབས། རྒྱ་ནག་ནང་གྲངས་ཉུང་མི་རིགས་མང་པོ་ཡོད་པའི་ནང་ནས་བོད་པ་མཁྲེགས་ཤོས་རེད་འདུག་ཅེས་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། བོད་པའི་དམིགས་བསལ་གྱི་ཁྱད་ཆོས་ཡོད་པ་དེ་མེད་པ་བཟོ་ཡག་གི་ད་ཐབས་ཤེས། སློབ་སྦྱོང་སློབ་གསོ་སྤྲད་ནས་ཨེ་དྲག་ཀླད་པ་བཀྲུས་ནས་ཨེ་དྲག་རྒྱུ་སྤྲད་ནས་ཨེ་དྲག་བསད་གཏུབ། དེ་ནི་བཙོན་ལ་བཅུག་བྱས་ནས་ཨེ་དྲག་ད་ཐབས་ཤེས་རིམ་པ་བྱས་པ་རེད་དེ། ཕམ་ཉེས་ཕྱིན་པ་རེད། དངོས་གནས་བོད་རྒྱ་ཆེ་མི་མང་གི་སེམས་ཤུགས་དང་སྙིང་སྟོབས་དེ་ད་ཧ་ལས་པ་རེད་ད། རྒྱ་ནག་ནང་ལ་གྲངས་ཉུང་མི་རིགས་མང་པོ་ཡོད་རེད་དེ། ཕལ་ཆེར་བོད་པ་མཁྲེགས་ཤོས་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་དེ་འདྲ་ཅིག་གི་བོད་པ་མཁྲེགས་པོ་ཡོང་ཡ་དེ། མིའི་ཤ་རུས་གདོས་བཅས་ཀྱི་འགྲོ་སྟངས་དང་གཅིག་པ་རེད་དེ། ཡིན་ནའི་སོ་སོ་རིག་གཞུང་དང་དེ་འདྲ་ཅིག་གི་དཔེ་གཏིང་ཟབ་པོ་ཅིག་ཡོད་བསྡད་མཁན་ཅིག་ཡིན་པ་ཡིན་དུས། བོད་པའི་སྙིང་སྟོབས་དང་སེམས་ཤུགས་ཁོ་ཁྱོན་ནས་འོ་ད་འཇམ་རྩུབ་ག་རེ་བྱས་ནས་བསྒྱུར་མ་ཐུབ་ཡ་ཅིག་གི་སེམས་ཤུགས་ཤིག་འདུག་བ། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དོན་ཐོག་འགྱུར་བ་འགྲོ་ཡས་ཀྱི་རེ་བ་འདུག་ཅེས་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། ཟེར་ད་ག་ད་ག་ལེ་ག་ལེ་ལ་འགྱུར་བ་ཅིག་ཕལ་ཆེར་ཡོང་ས་རེད། རེད་ད། འགྱུར་བ་འདི་བོད་པ་ལ་ཡ་ཤ་ཚ་ནས་འགྱུར་བ་མ་ཕྱིན་ན་ཡང་གང་ལྟར་བོད་པའི་སེམས་ཤུགས་ལོ་70ལྷག་ལོ་70ཙམ་གྱི་རིང་ལ་ཡ་བོད་པའི་སེམས་ཤུགས་དེ་ཁྱོན་ནས་འགྱུར་བ་མེད་པ་བྱས་ནས་བསྡད་པ་ཡིན་དུས་ཙང་ནས་ད་དེ་ལ་ཅིག་བསད་བཅོམ་བཙོན་ལ་བཅུག་ག་ཚོད་བྱས་ནས་བརླག་མ་ཁ་བ་ཡིན་དུས་ཙང་ནས་ད་དངོས་ཡོད་གནས་ཚུལ་རན་པ་ཅིག་གི་བོད་པའི་བློ་ལ་ཡ་རན་པ་ཅིག་གི་ད་འགྲོ་སྟངས་ཅིག་སྒང་ལ་བསམ་བློ་ཞིག་ཁོ་ཚོ་འགོ་ཁྲིད་ཚོའི་ནང་ལ་དེ་འདྲའི་གི་བསམ་བློ་ཅིག་ཡོང་གི་ཡོད་པ་དེ་གསལ་པོ་ཤར་འདུག་ད་ལག་ལེན་ག་ཚོད་སྐྱེལ་ཐུབ་ཀྱི་ཡོད་མེད་ནི་ཤེས་མ་རེད་པ་ད། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། བུད་མེད་ཀྱི་ལེ་ཚན་ནང་ནུབ་ཕྱོགས་ཡུལ་གྲུ་སྤྱི་དང་ལྷག་པར་དུ་ཨ་མི་རི་ཀའི་ནང་ཡོད་པའི་བོད་པའི་བུད་མེད་མང་དག་ཞིག་ཕྲུ་གུ་ལྟ་སྐྱོང་ངམ་མ་མའི་ལས་ཀ་བྱེད་བཞིན་ཡོད་ཅིང་། བོད་པའི་བུད་མེད་ཚོ་རང་བཞིན་གྱི་གཤིས་རྒྱུད་འཇམ་པོ་ཡོད་པའི་ངོས་འཛིན་ཐོབ་པ་དེས། ཕྱི་རྒྱལ་གྱི་ཕ་མ་ཚོས་རང་ཉིད་ཀྱི་ཕྲུ་གུ་བཅོལ་ཡུལ་དང་ལྟ་རྟོག་བྱ་མཁན་དུ་བོད་པའི་བུད་མེད་ཐོབ་རྒྱུར་དགའ་པོ་བྱེད་བཞིན་ཡོད་པའི་སྐོར་རིག་ལྡན་སྒྲོལ་མ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བ་དེ་གཟིགས་རོགས་གནང་། ལས་རིམ་གསན་གཟིགས་གནང་མཁན་ཚོར་འཚམས་འདྲི་ཞུ། སྤྱི་ཚོགས་ཀྱི་འགྱུར་འགྲོས་དང་འཕེལ་རིམ་ལ་བསྟུན་ནས་མིའི་མི་ཚེའི་བྱ་གཞག་ལ་ཡང་འགྱུར་བ་དང་། དེ་ལ་བརྟེན་ནས་མིའི་འཚོ་ཐབས་ལ་ཡང་དེ་མཚུངས་ཀྱི་འགྱུར་བ་འགྲོ་གི་ཡོད་པ་སོང་། ཁྱིམ་ཚང་གི་ནང་བྱིས་པར་ལྟ་རྟོག་བྱེད་མཁན་མ་མའམ་ཕལ་སྐད་ལ་མེ་མེ་ཟེར་བ་གླ་དགོས་ཐུག་གི་ཡོད་རེད། མ་མའི་ཆེད་ལས་དེ་སྤྱིར་བཏང་ཞིག་མ་ཡིན་པར། འདི་ག་ཨ་མི་རི་ཀའི་ནང་ཡིན་ན་ཕྲུ་གུར་ལྟ་རྟོག་ཆ་ཚང་བྱེད་ཐུབ་པ་དང་ཆབས་ཅིག་ཕྲུ་གུའི་སེམས་ཁམས་ཀྱི་གནས་སྟངས་ཤེས་ཐུབ་པ་དང་། སེམས་བཟང་ཅན། ཧུར་བརྩོན་ཅན། ད་ག་ནང་བཞིན་ཤེས་བྱ་ཡོན་ཏན་ཡང་གང་ལ་གང་འཚམ་དགོས་ཀྱི་ཡོད་སྟབས། དམིགས་བསལ་བོད་པའི་སེམས་བཟང་དང་གཤིས་རྒྱུད་འཇམ་པོའི་བག་ཆགས་བཟང་པོའི་འོག་བོད་པའི་བུད་མེད་ཚོ་རང་བཞིན་གྱི་སེམས་རྒྱུད་བཟང་པོ་ཡོད་པའི་དམིགས་བསལ་ཁྱད་ཆོས་དེ་ཚང་ཡོད་པར་བརྟེན། ཨ་མི་རི་ཀའི་ནང་ཕྱི་རྒྱལ་ཕ་མ་ཚོས་ཕྲུ་གུར་ལྟ་རྟོག་བྱེད་མཁན་བོད་པའི་བུད་མེད་གླ་རྒྱུར་འདོད་མོས་ཆེན་པོ་གནང་གི་ཡོད་པ་རེད། བྱང་ཨ་མི་རི་ཀའི་ནང་བོད་པའི་མི་འབོར་ཆེ་ཤོས་ཡོད་སའི་གྲོང་ཁྱེར་ནིའུ་ཡོག་གི་ནང་བོད་པའི་བུད་མེད་ཚོར་ལས་ཀའི་གོ་སྐབས་གསར་འཚོལ་དང་། ཕྱི་རྒྱལ་ཕ་མ་ཚོར་མ་མ་མཁོ་སྤྲོད་གནང་མཁན་གྱི་བོད་པའི་མ་མའམ་Tibetan Nanny་ཞེས་པའི་ཚོགས་པ་ཞིག་བཙུགས་གནང་ཡོད་པ་དང་། ཚོགས་པ་དེ་དེབ་སྐྱེལ་ཟིན་པའི་ཁེ་མེད་ཚོགས་པ་ཞིག་ཡིན་པ། འདི་ལོ་2018་ལོའི་ཕྱི་ཟླ་དང་པོའི་ཚེས་10་ཉིན་གྲོང་ཁྱེར་ནིའུ་ཡོག་གི་ནང་ལས་ཁུངས་ཤིག་ཀྱང་སྒོ་ཕྱེ་གནང་ཡོད་པ། དེའི་ནང་ལས་བྱེད་ཅིག་བསྐོ་བཞག་གནང་འདུག་ལ། ད་ལྟའི་ཆར་ཚོགས་པ་དེའི་ནང་ཚོགས་མི་བོད་པའི་མེ་མེ་180་ཙམ་ཞིག་འདུག་བོད་པའི་མེ་མེ་ཚོགས་པའི་ཚོགས་གཞོན་བསོད་ནམས་དབྱངས་སྒྲོན་ལགས་ཀྱིས། ཚོགས་པ་དེའི་བརྒྱུད་ཨ་རིའི་ནང་འབྱོར་བའི་བོད་པའི་བུད་མེད་ཚོར་ལས་ཀའི་གོ་སྐབས་གསར་འཚོལ་ཐད་ཕན་ཐོགས་གནང་གི་ཡོད་པ་གསུང་གི་འདུག་ང་ཚོ་ཚོགས་པའི་གི་དམིགས་ཡུལ་གཙོ་བོ་དེ། ང་ཚོ་གནས་སའི་སྤྱི་ཚོགས་ནིའུ་ཡོག་དང་ནིའུ་ཇར་སི་ནང་ལ་ཡ། བོད་རིགས་གཅིག་པུའི་བོད་མི་དཀའ་ངལ་འཕྲད་བསྡད་པ་དེ་གི་དཀའ་ངལ་སེལ་ཡ་དེ་རེད། དཀའ་ངལ་ཞུ་ཡ་དེ་ལས་ཀའི་དཀའ་ངལ་རེད། ལྷག་པར་དུ་ས་གནས་འདི་ནང་ལོགས་གསར་དུ་འབྱོར་མཁན་བོད་ནས་རེད། རྒྱ་གར་ནས་རེད། བལ་ཡུལ་ནས་རེད། འབྲུག་འབྲས་ལྗོངས་ག་བ་ནས་ཕེབས་ཀྱི་ཡོད་ནི་རེད། ཐོག་མ་དེ་ཕེབས་པའི་སྐབས་ལ་ཡ་ལས་ཀའི་གི་དཀའ་ངལ་ཇི་སྙེད་ཅིག་འཕྲད་ཀྱི་ཡོད་པ་ཚང་མས་མཁྱེན་གསལ་རེད། དེ་གི་དཀའ་ངལ་དེ་ང་ཚོ་ཚོགས་པའི་ངོས་ནས་སེལ་ཐུབ་ན་བྱས། དེ་ལ་ཡ་ཚོགས་པའི་གི་ལས་ཁུངས་གཅིག་དང་། དེ་ལ་གནས་མཁན་གྱི་ལས་བྱེད་ཅིག་ང་ཚོ་གསར་འཛུགས་ཞུ་ཐུབ་བྱུང་ཡོད། དེ་བཞིན་ཨ་རིའི་ནུབ་ཕྱོགས་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནང་བོད་པའི་མེ་མེ་བསྟན་འཛིན་ཆོས་སྒྲོན་ལགས་ཀྱིས་Tibetan Sitter་ཞེས་དྲ་ཐོག་ནས་བོད་པའི་མེ་མེ་ཚོ་ལས་ཀའི་ཐོག་བཀོད་སྒྲིག་གནང་གི་འདུག་ལ། ཁོང་རང་ཉིད་མེ་མེ་གནང་ཡག་དེ་ཡང་ཁོང་གི་ཨ་མ་ལགས་ཀྱིས་རྒྱ་གར་ནང་དེ་སྔོན་རྡ་ས་བོད་ཕྲུག་ཁྱིམ་སྡེར་ཕྲུ་གུར་ལྟ་སྐྱོང་གི་ཕྱག་ལས་གནང་བ་ནས་སེམས་འགུལ་ཐེབས་པ་ཞིག་རེད་འདུག་ཆུང་དུས་ག་དུས་ནས་ང་ཨ་མ་ལགས་ཀྱི་ཕྱག་ལས་གནང་སར་འགྲོ་བྱས། ཨ་མ་ལགས་ཀྱི་སྤུ་གུ་ཚོ་མཉམ་དུ་འབྲེལ་བ་གནང་སྟངས། ཨ་ནི་དེ་ནས་བྱམས་སྐྱོང་གནང་སྟངས། གསོ་སྐྱོང་གནང་སྟངས་དེ་ཚོ་མཐོང་བྱས། ཨ་ནི་ང་ལ་ཉམས་མྱོང་མང་པོ་ཅིག་རག་སོང་། ཨ་ནི་དེ་ནས་དེ་ཚུར་ཨ་རི་ལ་སླེབས་དུས་ཙམ་པ། ཨ་ནི་འདུག་སེ་ལྟ་ཡོང་དུས་ཙམ་པ་བུ་སའི་གི་ཕྱག་ལས་འདི་ང་ལ་འོས་ཤོས་བྱུང་སོང་། ཨ་ནི་འདི་སྒང་ལ་ང་རང་སྤུ་གུ་གཅིག་གི་ཨ་མ་ཡིན་དུས་ཙམ་པ། ཨ་ནི་བུ་སའི་གི་ཕྱག་ལས་འདི་དཔེ་ལས་སླ་པོ་མཐོང་སོང་། འདི་ཡིན་ཙང་ཨ་ནི་ངས་བུ་སའི་ཕྱག་ལས་འདི་བདམས་ཡིན། གང་ལྟར་བོད་པའི་བུད་མེད་ཚོར་ཕྲུ་གུ་ལྟ་སྐྱོང་གི་དམིགས་བསལ་ཁྱད་ཆོས་ཡོད་པར་བརྟེན། ཨ་མི་རི་ཀའི་ནང་གི་ཕྱི་རྒྱལ་ཕ་མ་ཚོས་བོད་པར་ཡིད་ཆེས་དང་བློས་འགེལ་ཆེན་པོ་གནང་གི་ཡོད་པ། ནིའུ་ཡོག་ནང་གི་བོད་པའི་མ་མ་ཚོགས་པའི་ཚོགས་གཞོན་བསོད་ནམས་དབྱངས་སྒྲོན་ལགས་དང་། Tibetan Sitter་ཞེས་པ་དྲ་ཐོག་ནས་མ་མའི་ལས་ཀ་ཐབས་འཚོལ་གནང་མཁན་བསྟན་འཛིན་ཆོས་སྒྲོན་ལགས་གཉིས་ཀས་ཞལ་གཅིག་གྲགས་གནང་གི་འདུག་ནིའུ་ཡོག་དང་ནིའུ་ཇར་སི་ནང་ལོགས་བོད་པའི་མ་མ་གནང་མཁན་མང་དག་ཅིག་ཡོད་རེད། དེ་ལ་ཡ་ཞོར་ལས་part time་དང་དུས་ཚོད་གང་པོ་གནང་མཁན། full time་གནང་མཁན་མང་པོ་ཞིག་ཡོད་རེད། འདི་ཡོད་དགོས་ཡག་གི་རྒྱུ་མཚན་གཙོ་བོ་དེ་ནིའུ་ཡོག་དང་ནིའུ་ཇར་སི་ནང་གནས་མཁན་ཕ་མ་མང་པོ་ཅིག་ང་ཚོ་བོད་པའི་མ་མ་ལ་ཡ་དགའ་མོས་ཅིག་དང་འདི་ནང་བཞིན་གྱི་ཡིད་ཆེས་བརྩི་མཐོང་ཆེ་མཐོང་ཅིག་གནང་སྡོད་ཀྱི་ཡོད་རེད། འདི་གནང་དགོས་པའི་གི་རྒྱུ་མཚན་དེ་ཡང་ང་ཚོའི་བོད་པའི་མ་མ་ཚོ་མི་རིགས་གཞན་གྱི་མ་མ་དང་མ་འདྲ་བ་དམིགས་བསལ་གྱི་བྱམས་དང་སྙིང་རྗེ་ཀུན་ནས་བསླངས་ནས་ཕྲུ་གུ་དེ་ལ་ཡ་གསོ་སྐྱོང་བྱེད་ཀྱི་ཡོད་པའི་ཆ་ནས་རེད། བྱམས་དང་བརྩེ་བས་ཀུན་ནས་བསླངས་ནས་ཕྲུ་གུ་དེ་ལ་ཡ་བྱམས་སྐྱོང་བྱེད་ཀྱི་ཡོད་པའི་ཆ་ནས་ད་ལྟ་ཕ་མ་མང་པོ་ཅིག་གིས་བོད་པའི་མ་མ་ལ་ཡ་དམིགས་བསལ་གྱི་དགའ་མོས་བྱེད་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་དེ་ཆགས་བསྡད་ཀྱི་ཡོད་རེད། ཨ་མི་རི་ཀ་ནང་ལོགས་ལ་ཨ་ནི་ད་ལྟ་བོད་པའི་གི་བུ་སའི་ཚོ་ལ་ནང་མི་འདི་ཚོ་གི་མཉེས་པོ་ཞེ་དྲག་གནང་གི་འདུག་ཨ་ནི་ཁོང་ཚོས་གསུང་ཡ་བྱས་ན་ཨ་ནི་ད་ལྟ་བོད་པའི་བུ་སའི་ཚོ་ཨ་ནི་གཤིས་ཀ་ཡག་པོ་སྙིང་རྗེ་ཆེན་པོ་ཨ་ནི་ཕྱག་ལས་ག་རེ་གནང་ནའི་ཨ་ནི་སེམས་པ་རྣམ་དག་བྱས་གནང་གི་འདུག་གསུང་གི་འདུག་ཨ་ནི་དེ་ནས་ཨ་ནི་ངས་ཀྱིས་འདུག་སེ་ལྟ་ཡོང་དུས་ཙམ་པ་ད་ལྟ་བོད་པའི་བུ་སའི་ཚོ་དཔེ་གཞན་དང་མ་འདྲ་བའི་ཧང་སང་ཡས་ཀྱི་དཔེ་ཕྱག་ལས་ཡག་པོ་གནང་གི་འདུག་ཨ་ནི་དཔེ་སྤོབས་པ་སྐྱེ་དགོས་ཡས་ཀྱི་ཕྱག་ལས་ད་བོད་པ་ཡིན་ཟེར་དུས་ཙམ་པ་སྤོབས་པ་སྐྱེ་དགོས་ཡས་ཀྱི་ཕྱག་ལས་འདྲ་གནང་གི་འདུག་ཨ་ནི་འདི་ཡིན་དུས་ཙམ་པ་ཨ་ནི་བོད་པའི་བུ་སའི་ཚོ་དངོས་གནས་ཀྱི་ཨ་མི་རི་ཀ་གི་མི་དེ་ཚོ་གི་དགའ་ཡས་ཀྱི་ཆ་རྐྱེན་ཚང་མ་ཚང་བཞག་འདི་ཞུ་ཡས་ཡིན། དེ་ལྟ་བུའི་བྱམས་སྐྱོང་འོག་འཚར་ལོངས་བྱུང་བའི་ཕྱི་རྒྱལ་གྱི་ཕྲུ་གུ་མང་པོ་ཞིག་སློབ་གྲྭ་ཐོན་ཟིན་པའི་རྗེས་རང་ཉིད་ཆུང་དུས་སྐབས་ཕ་མ་དང་ཁྱད་མེད་ཀྱི་བརྩེ་དུང་གནང་མཁན་བོད་པའི་མེ་མེ་ཚོ་སེམས་ནང་མ་བརྗེད་པར་མུ་མཐུད་འབྲེལ་བ་བཞག་གི་ཡོད་པའི་གནས་ཚུལ་མང་པོ་ཡོང་གི་ཡོད་པ་རེད། འདི་ག་ཨ་རིའི་རྒྱལ་སའི་ཉེ་འཁྲིས་མེ་རི་ལེན་མངའ་སྡེའི་ནང་བོད་རིགས་རྡོ་རྗེ་མཚོ་ལགས་ཀྱིས་ལྟ་སྐྱོང་གནང་སའི་ཕྱི་རྒྱལ་བུ་མོ་ས་ར་སི་མིཐ་གིས། ད་ལོ་ཁོང་གཙུག་ལག་སློབ་གྲྭ་ཐོན་པའི་མཛད་སྒོའི་ཐོག་རང་ཉིད་ཆུང་དུས་ཀྱི་སྨན་མེད་རྡོ་རྗེ་མཚོ་ལགས་སུ་ནང་མིའི་འདུ་ཤེས་འཛིན་ནས་ཁོང་གི་སློབ་ཐོན་མཛད་སྒོའི་ཐོག་འབོད་ཡོད་པ་ནི་བོད་པའི་སྨན་མེད་ལ་མཐོང་ཇི་ཙམ་ཡོད་པའི་དཔེ་མཚོན་ཞིག་རེད། Growing up with Dorji as my nanny, I was extremely lucky. སྨན་མེད་རྡོ་རྗེ་མཚོའི་ལྟ་སྐྱོང་འོག་འཚར་ལོངས་བྱ་རྒྱུ་བྱུང་བ་དེ་ནི་ང་རང་གི་བསོད་ནམས་ཡིན་བསམ་གྱི་འདུག་ཁོ་རང་ག་དུས་ཡིན་ནའི་སེམས་བཟང་པོ་དང་སྙིང་རྗེ་ཆེན་པོ་ཡོད་པ་མ་ཟད། ང་རང་དང་ངའི་གཅུང་མོ་གཉིས་ལ་ག་དུས་ཡིན་ནའི་མི་གཞན་ལ་སེམས་བཟང་པོ་བྱེད་དགོས་རེད་ཟེར་བསླབ་བྱ་སྐྱོན་གྱི་རེད། ང་ཚོར་བྱམས་པོ་དང་ངག་རྒྱུན་རིང་པོ་ཡོད་པ་མ་ཟད། ཁོང་གིས་མོག་མོག་ཞིམ་པོ་བཟོས་ནས་གནང་གི་རེད་ཅེས་ས་ར་ཡིས་བསྟོད་བསྔགས་བཏང་གནང་བ་དང་ཆབས་ཅིག་སྨན་མེད་རྡོ་རྗེ་མཚོ་ལགས་ཀྱི་ནང་མི་ཁོ་རང་གི་ནང་མི་དང་གཅིག་པ་བརྩི་གནང་གི་ཡོད་ཅེས་འགྲེལ་བརྗོད་གནང་བྱུང་། I'll always consider her and her family as a part of my own. གོང་དུ་གཟིགས་པའི་བུད་མེད་ཀྱི་ལེ་ཚན་དེའི་རྩོམ་སྒྲིག་ཞུ་མཁན་རིན་ལྡན་སྒྲོལ་མ་དང་བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་རེད། རྣམ་པ་ཚོས་ལེ་ཚན་དེ་གཟིགས་པར་ཐུགས་རྗེ་ཆེ། འདི་དང་ཆབས་ཅིག་ང་ཚོའི་ཐེངས་འདིའི་བརྙན་འཕྲིན་དང་རླུང་འཕྲིན་ངོ་གདོང་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོ་བཞུགས།